ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28་དང་ཕྱི་ལོ་2023་ལོའི་ཟླ་བ་བརྒྱད་པའི་ཚེས་པ་14་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཁ་ཆེའི་ཆོས་བརྒྱུད་གཉིས་ཐུན་མོང་ནས་ལྗགས་སྨིན་འདེགས་འབུལ་ཞུས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་འཆར་གཞིའི་ཡིག་ཆ་དབུ་འབྱེད་དང་སྦྲགས། ཐབས་བྱུས་དང་བོད་དོན་ཞུ་སྐུལ་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་མཇུག་སྒྲིལ་བའི་སྐོར། འདི་ལོའི་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་གྱི་རྒྱལ་ཁ་དེ་བཞིན་རྔོན་པ་རུ་ཁག་ལ་ཐོབ་པའི་སྐོར་དང་། རྒྱ་གར་གྱི་ནུབ་བེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་རུ་བོད་དོན་ཞུ་སྐུལ་གྱི་ལས་དོན་དབུ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཁ་ཆེའི་ཤི་ཡ་དང་སུ་ནི་ཆོས་བརྒྱུད་གཉིས་ཀྱི་མང་ཚོགས་ཐུན་མོང་ནས་ཆུ་ཤུར་ཡོག་མའི་ཨི་མམ་བར་ག་ཁ་ཆེའི་ཕྱག་ཁང་དུ་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། ལྗགས་སྨིན་འདེགས་འབུལ་སྐབས་འདུས་པའི་མང་ཚོགས་བརྒྱ་ཕྲག་གསུམ་མ་ཟིན་ཙམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་གཞན་ཕན་ད་ག་ནང་བཞིན་ཆོས་ལུགས་མཐུན་སྒྲིལ་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་བ་དང་འབྲེལ། ལ་དྭགས་མི་མང་གི་ཆོས་ལུགས་མཐུན་སྒྲིལ་དང་ཡ་རབས་སྤྱོད་བཟང་ལ་བསྔགས་བརྗོད་མཛད་དེ། སུ་ནི་དང་ཤི་ཡ་ཆོས་ཚོགས་གཉིས་ལ་དྲན་རྟེན་ཕྱག་རྟགས་རེ་བསྩལ་ཡོད་པ་རེད། ད་དེ་རིང་དེ་ཁ་ཆེ་ལྷ་ཁང་ལ་ཡར་འདུག་སེ་ད་ཡོང་པ་རེད། དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ཚང་མ་ལོག་གི་ཅིག་ཆོས་དད་མི་འདྲ་བ་རེད་དེ། ཡིན་ནའི་ཚང་མ་ལོག་ང་རང་ཚོ་ཚང་མ་ལོག་གཅིག་གྱུར་གྱི་སེམས་པ་བཟང་པོ་བྱེད་དགོས་ཡ། ཨེ་ནི་མིས་མི་ལ་བརྩེ་བ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨེ་ནི་དེ་རིང་དེ་ང་ཚོ་ཁ་ཆེའི་གྲོགས་པོ་ཚོ་དང་མཉམ་དུ་ལ་ང་ཚོ་ཚོགས་བྱས་དཔེ་དགའ་པོ་བྱུང་། ཨེ་ནི་ལ་དྭགས་ལ་མི་སྤྱིར་བཏང་དང་ཆོས་ལུགས་མཐུན་སྒྲིལ་ཡག་པོ་ཡོད་པའི་བཟོ་ཞིག་འདུག་ད་དུང་ཡང་ཚང་མས་དོ་སྣང་བྱས་ནས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཐེན་འཁྱེར་བྱེད་ཡ་ཟེར་མཁན་ཅིག་ད་ཧ་ལས་པའི་སེམས་སྐྱོ་པོ་རེད། ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་ཡ་གི་བསླབ་བྱ་གཅིག་གྱུར་ཡོད་རེད། བརྩེ་བ་བྱེད་དགོས་ཡ་གི་བསླབ་བྱ་གཅིག་གྱུར་ཡིན་པ་གཅིག་ལ་ཡང་ང་ཚོའི་ཆོས་དང་ཁོང་ཚོའི་ཆོས་ཟེར་ནས་འཁྲུག་པ་རྒྱབ་བསྡད་ཡ་རུ་དེ་འདྲའི་བོད་ལ་ཡིན་ནའི་ཡོང་གི་ཡོད་རེད། དེ་ནས་ཚུར་ལ་ཡོང་གི་ཡོད་རེད། དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བོད་ལ་ཡ་ཨེ་ནི་བཀའ་བརྒྱུད། ས་སྐྱ། རྙིང་མ། ཨེ་ནི་ཇོ་ནང་། དགེ་ལུགས་ཟེར་ནས་མི་འདྲ་བ་ཡོང་གི་ཡོད་རེད། ངས་དེ་གྱིས་དེ་ཚང་མ་ལོ་དཔེ་དེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་བྱུང་ན་བསམ་ནས་ངའི་ངོས་ནས་འོ་ད་ཅིག་བླ་མ་མི་འདྲ་བ་མང་པོའི་རྩ་ནས་རྙིང་མའི་ཆོས། བཀའ་བརྒྱུད་ཀྱི་ཆོས། ཨེ་ནི་ས་སྐྱའི་ཆོས། དགེ་ལུགས་ཀྱི་ཆོས་ངས་ཚང་མ་ཞུས་བྱས་ཉམས་ལེན་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་དམ་ཚིག་གོང་བུ་གཅིག་གྱུར་ཞིག་ཡོང་ཡག་དོན་དག་ལ་ངས་དེ་འདྲ་ཞིག་འབད་རྩོལ་བྱེད་བསྡད་ཀྱི་ཡོད། ཉིན་རེ་ཉིན་རེ་གི་ཁ་འདོན་བྱེད་ཡག་གི་ནང་ལ་ཡ། དགེ་ལུགས་ཀྱི་ཆོས་ཡོད། རྙིང་མའི་ཆོས་ཡོད། ས་སྐྱའི་ཆོས་ཡོད། ཇོ་ནང་གི་ཆོས་ཡོད། འོ་ད་ཅིག་ཚང་མ་ལོག་ག་ད་ངས་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་དབང་བྱིན་རླབས་ཞུས། ཨ་རེ་ང་རེ་ཡི་ཉམས་ལེན་བྱས་བྱས། ཆོས་ལུགས་ཚང་མ་ལོག་པའི་མཐུན་སྒྲིལ་ཡག་པོ་ཞིག་ཡོང་ཡག་ལ་ངས་འབད་རྩོལ་བྱེད་དགོས་རེད། གྲོད་ཁོག་ལྟོགས་ཡག་མི་ཚང་མ་ལོག་གཅིག་པ་རེད་འདུག་ག་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡ་བག་ལེབ་ཟ་ཡག་རོ། སྤགས་ཟ་ཡག་སོགས་རོ། འོ་ད་དེ་འདྲའི་ཟ་ཡག་ང་ཚོ་ཚང་མ་ལོག་གཅིག་པ་རེད་བ། ལྟོ་ཆས་མ་ཟས་པར་ང་ཚོ་བསྡད་ཐུབ་ཀྱི་མ་རེད་བ། བྱས་ཙང་ང་ད་ང་རང་ཚོ་ཚང་མ་ལོག་མི་དང་མིའི་བརྩེ་བ་རྩ་བ་རུ་བཞག་ནས། ཨ་ནི་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་ཤེས་དེ་གྱིས་དེ་ཆུང་ཙག་རེད། ང་ཚོ་ཚང་མ་ལོ་མི་གཅིག་གྱུར་ཡིན་པ། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་7་8་ཞེས་པ་ཚང་མ་ལོ་ང་ཚོ་གཅིག་གྱུར་ཡིན་པའི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་བརྩེ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་ལ་ཡ་སྐབས་རེ་ཁོ་ཞྭ་མོ་དམར་པོ་རེད། ཁོ་ཞྭ་མོ་སེར་པོ་རེད་ཟེར་དེ་འདྲ་བཤད་ཡོང་གི་འདུག་ག་དཔེ་བྱབ་ཆུང་རེད། ད་དེ་རིང་དེ་ང་ད་ཁ་ཆེ་ལྷ་ཁང་ནང་ལ་ང་ཚོ་རུག་རུག་བྱས། ཨ་ནི་ད་ང་ཚོ་ཚང་མ་ལོ་པའི་སྙིང་ཁོང་རུས་པའི་གཏིང་ནས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་དེ་རུག་རུག་བྱས་པ་རེད། ཞེ་པོ་ཅིག་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དེ་ཁ་ཆེའི་ཆོས་བརྒྱུད་འཛིན་མཁན་ནང་ལ་ཡ་ ཨེ་ནི་ཡང་གཙོ་ཆེ་རུ་གཅིག་གི་སུ་ནི་དང་ཤི་ཡ་ཟེར་ནས་ཡོད་རེད། ཨེ་འདི་འདུག་དྲན་རྟེན་ལ་ཡ་ཁ་འཁོར་ལོ་གཉིས་འདུག་ཕུལ་ཡ་ཡིན། ད། ད་ད་རེས་ད་ལ་དྭགས་ཆ་བཞག་ན་ཕལ་ཆེར་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་ཅིག་གི་མི་ཡ་རབས་བྱེད་ཡ་ཕལ་ཆེར་སྤྱི་ཡོངས་ཐོག་ནས་ཡག་པོ་ཆགས་འདུག་ལ་དྭགས་ལ་བརྟེན་ནས་ཆོས་ལུགས་མཐུན་སྒྲིལ། ཚང་མ་ལོག་གི་ལྷོད་ཡངས་མ་སོང་བ་ཅིག་གིས་ང་རང་ཚོ་ཚང་མ་ལོག་ཨེ་ནི་དངོས་གནས་དྲང་གནས་ཀྱི་མི་དང་མིའི་བརྩེ་བ་མ་བརླག་པའི་ཐོག་ལ་ཨེ་ནི་ཆོས་ལུགས་མི་འདྲ་བ་དེ་གྱད་དེ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་པའི་སེམས་རྒྱུད་འདུལ་ཡག་གི་ཐབས་ལམ་ཨེ་ནི་གཅིག་གྱུར་ཡིན་བསམ་པའི་ཐོག་ནས་ཚང་མ་མཐུན་པོ་བྱེད་རོགས་བྱེད། ཨེ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལ་དྭགས་ཡུལ་གྱི་སུ་ནི་ཆོས་བརྒྱུད་ཀྱི་ཚོགས་གཙོ་ཌོག་ཊར་ཨབ་དུལ་ཁ་ཡུམ་ལགས་དང་ཤི་ཡ་ཆོས་བརྒྱུད་ཀྱི་ཚོགས་གཙོ་ཨ་ཤ་རབ་ཨ་ལི་བར་ཀ་ལགས་གཉིས་ཀྱིས་ཕེབས་བསུ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་སུ་ཕན་བདེ་བསྐྲུན་གྱི་ཡོད་པའི་སྐོར་དང་། སྐུ་ཚེ་རིང་པོར་བཞུགས་ཏེ་ལ་དྭགས་སུ་ཡང་ཡང་ཆིབས་བསྒྱུར་བསྐྱང་རྒྱུར་གསོལ་འདེབས་ཞུས་ཤིང་། བོད་ནི་ལོ་རྒྱུས་དང་རིག་གཞུང་གང་གི་ཆ་ནས་ཀྱང་ལ་དྭགས་དང་འབྲེལ་བ་ཆེན་པོ་ཡོད་སྐོར་གསུངས་ཡོད་པ་རེད། སྤྱི་ཟླ་8པའི་ཚེས་པ་11རེས་གཟའ་པ་སངས་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོག་གསོལ་མགྲོན་ཁང་དུ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་གཙོས་པའི་སྤྱི་འཐུས་རྣམ་པའི་ལྷན་འཛོམས་ཐོག་ནས། ཕྱི་ལོ་2023ནས་2026བར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་འཆར་གཞི་ཡི་ཡིག་ཆ་དབུ་འབྱེད་དང་སྦྲགས། ཕྱི་ཚེས་7ནས་གོ་སྒྲིག་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་བོད་དོན་ཞུ་སྐུལ་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་མཇུག་སྒྲིལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་འཆར་གཞིའི་ཡིག་ཆ་དེ་བཞིན་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ཐོག་ནས་འདོན་སྤེལ་གནང་འདུག་ཐབས་བྱུས་འཆར་གཞིའི་ཡིག་ཆ་དབུ་འབྱེད་དང་འབྲེལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐབས་བྱུས་འཆར་གཞི་འདི་བཞིན་དེ་སྔོན་སྤྱི་འཐུས་ཚང་མར་གློག་འཕྲིན་བརྒྱུད་དེ་མཁྱེན་རྟོགས་སླད་ཕུལ་ཏེ་དགོངས་ཚུལ་བསྡུ་ལེན་ཞུས་ཡོད་པ་དང་། དེ་རྗེས་བོད་མི་མང་སྤྱི་འཐུས་རྒྱུན་ལས་ནས་མཐའ་མའི་གཏན་འབེབས་གནང་བའི་སྐོར་དང་། ཡིག་ཆ་འདིའི་ནང་དོན་ཁག་ངོ་སྤྲོད་སྙིང་བསྡུས་ཞུས་པ་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་ཐབས་བྱུས་འཆར་གཞིའི་གལ་གནད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐབས་བྱུས་འཆར་གཞི་འདི་བཞིན་ཇི་ལྟར་གཏན་འབེབས་གནང་བའི་བརྒྱུད་རིམ་སྐོར་ལ་ངོ་སྤྲོད་གནང་འདུག་ལ། བོད་མི་མང་སྤྱི་འཐུས་རྣམ་པ་སྡེ་ཚན་གསུམ་ལ་ཆ་བགོས་ཀྱིས་མ་འོངས་པར་ལས་འཆར་ཁག་ལག་བསྟར་ཞུ་ཕྱོགས་ཐོག་ལ་དགོངས་ཚུལ་དང་། ཚོགས་ཆུང་སོ་སོས་དགོངས་ཚུལ་ཁག་རེ་རེ་བཞིན་སྙན་སྒྲོན་ཞུས་གནང་འདུག་ཐབས་བྱུས་འཆར་གཞིའི་ཡིག་ཆ་འདི་གཙོ་བོ་སྡེ་ཚན་ཁག་མི་འདྲ་བ་གསུམ་ལ་དབྱེ་ཞིང་། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འཛིན་ལམ་སྟོན་དང་ཐབས་བྱུས་དམིགས་ཡུལ། ལག་ལེན་འཆར་འགོད་བཅས་ཡིན་པ་དང་། ཡིག་ཆ་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འབྱུང་འགྱུར་ལོ་བཞིའི་ནང་གི་ཐབས་བྱུས་དམིགས་ཡུལ་གཙོ་བོ་དྲུག་དང་། དམིགས་ཡུལ་དེ་དག་བསྒྲུབ་རྒྱུར་ལག་བསྟར་གནང་ཕྱོགས་ཀྱི་ནང་དོན་ཞིབ་ཕྲ་ཁག་བཀོད་ཡོད་པ་རེད་འདུག་གཞན་ཡང་དེ་ཉིན་BJPསྲིད་དོན་ཚོགས་པ་ནས་ཡིན་པ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤྲི་ར་ཇེན་དྲ་ཨ་གར་ཝལ་མཆོག་དང་། ཀོང་རེས་སྲིད་དོན་ཚོགས་པ་ནས་ཡིན་པ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་འབུམ་རམས་པ་ལྕམ་སྐུ་ཌོག་ཊར་ཨ་མི་ཡ་ཇི་ནིག་ལགས་རྣམ་གཉིས་ཚོགས་འདུའི་ཐོག་ལ་ཆེད་ཕེབས་ཀྱིས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་དང་ལྷན་དུ་ཕན་ཚུན་བོད་དོན་ཐོག་ལ་བཀའ་བསྡུར་ལྷུག་པོ་གནང་འདུག་ཚོགས་འདུའི་མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་གིས་ད་རེས་ཀྱི་ཚོགས་འདུ་འདི་ཐོག་མའི་བསམ་བློ་བཏང་བ་ལས་ལྷག་པ་ཞིག་བྱུང་ཡོད་པ་གསུངས་པ་དང་སྦྲགས། འབྱུང་འགྱུར་ལས་དོན་བང་སྒྲིག་རྒྱུའི་ཐད་ལ་ཚ་ཚ་འུར་འུར་གྱིས་འགན་བཞེས་ཏེ་མཉམ་ཞུགས་གནང་རྒྱུ་དེ་སྤྱི་འཐུས་རྣམ་པའི་ལས་དོན་གཙོ་བོ་དེ་ཡིན་པ་གསུངས་འདུག་གཞི་རྩའི་ཉིན་གྲངས་ལྔའི་རིང་གི་ཚོགས་འདུ་འདིའི་ཐོག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨེ་ཌི་སིང་། ད་ག་ནང་བཞིན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨ་ནིལ་ཧེ་གྲེ་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཨ་ཤོག་བཱཇ་པཱི་ལགས། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཤྲི་ར་ཇེན་དྲ་ཨ་གར་ཝལ་ལགས། ད་ག་ནང་བཞིན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཨ་མི་ཡ་ཇི་ནིག་ལགས་བཅས་རྒྱ་གར་BJPདང་ཀོང་རེས་སོགས་སྲིད་དོན་ཚོགས་པ་མི་འདྲ་བ་ཁག་ལྔའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམ་པ་དང་ལྷན་དུ་བོད་དོན་སྐོར་ལ་དགོངས་ཚུལ་བརྗེ་ལེན་གྱི་ལས་རིམ་ཁག་ཅིག་དང་། འཚེ་མེད་ཞི་བའི་ཐབས་ལམ་ལྟེ་གནས་ཁང་Foundation for Non-Violent Alternativesདང་Observer Research Foundationནས་མི་སྣ་ཁག་ཅིག་གིས་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་སོགས་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཕྱི་ཚེས་11ཉིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་64འཁོར་བའི་དུས་དྲན་དང་བསྟུན། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་དབར་རྐང་བྲོ་གླུ་གཞས་འགྲན་བསྡུར་གནང་སྟེ། རྔོན་པ་རུ་ཁག་ལ་ཐེངས་འདིའི་རྐང་བྲོ་གླུ་གཞས་ཀྱི་རྒྱལ་ཁ་ཐོབ་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ཇིད་ནེ་རི་ཡ་མཆོག་ཕེབས་ཡོད་པ་རེད། རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་དབར་རྐྱང་གཞས་དང་འཁྲབ་གཞས། འབྲས་དཀར། དགོད་བྲོའི་གཏམ་གླེང་བཅས་འགྲན་བསྡུར་གནང་བའི་མཐར། རྔོན་པ་རུ་ཁག་གིས་རྒྱལ་ཁ་བླངས་ཡོད་པ་རེད། མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་ངོ་20་ཧྲིལ་པོ་འཁོར་བའི་ལས་བྱེད་གཅིག་དང་བོད་ཀྱི་ཟློས་གར་ཚོགས་པར་ལོ་ངོ་20འི་རིང་གཞས་ཚིག་རྩོམ་འབྲི་ལ་སོགས་ལ་རྒྱབ་སྐྱོར་གནང་མཁན་གཉིས་ལ་ལེགས་གསོལ་ཕྱག་རྟགས་དང་བསླབ་པ་མཐར་སོན་པའི་བྲོ་པ་གཞོན་པ་རྣམས་ལ་ཕྱག་འཁྱེར་གནང་བའི་རྗེས། བཙན་བྱོལ་ནང་བོད་ཀྱི་ཟློས་གར་རིག་པ་མི་ཉམས་རྒྱུན་འཛིན་ཐད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་མི་རབས་རྒན་པ་རྣམས་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་པའི་སྐོར་ལ་གཞེན་སྐུལ་དང་སྦྲགས། བོད་ཀྱི་ཟློས་གར་ཚོགས་པའི་ནང་བོད་ཀྱི་རྐང་བྲོ་གླུ་གཞས་ཐོག་ལ་སྦྱང་བརྩོན་གནང་བའི་རྗེས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཟློས་ཟུར་རྣམ་པས་གནས་ཡུལ་ས་གནས་སོ་སོར་བོད་ཀྱི་ཟློས་གར་རིག་གཞུང་འཁྲབ་ཁྲིད་ཀྱི་རྒྱུན་འཛིན་གནང་བཞིན་པར་བསྔགས་བརྗོད་དང་། ཟློས་ཟུར་རྣམས་ནས་ཀྱང་བོད་ཀྱི་ཟློས་གར་ཚོགས་པར་གང་ཐུབ་ཀྱིས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཙན་བྱོལ་ནང་སླེབས་པ་ནས་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་གི་གང་ཅིའི་ཐོག་ནས་ཨ་ནི་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་བྱེད་ཡག་གི་ད་ལས་གཞི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་དཀའ་ངལ་ཆེན་པོའི་འོག་ནས་འདུག་བྱས་ནས་འགྲུབ་ཐུབ་ཡོད་རེད། དེ་གའི་འདི་ལ་ཡང་ད་དཔེར་ན་བོད་ཀྱི་ཟློས་གར་ཚོགས་པ་འདྲ་བོ་ཞིག་མཚོན་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཟློས་གར་ཚོགས་པ་དབུ་བཙུགས་པ་ནས་བྱས་བྱས་མཛད་འགན་བཞེས་མཁན་རྣམ་པ་ཚོ་དང་། དེའི་རྗེས་སུ་ད་ཅིག་མུ་མཐུད་ནས་ཅིག་ཟློས་གར་གྱི་འགན་འཛིན་གནང་མཁན་ད་རིང་དེ་ལས་ཟློས་གར་འགན་འཛིན་ཟུར་པ་རྣམ་པ་ཚོ་དམིགས་བསལ་གྱི་གདན་འདྲེན་ཞུས་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚང་མ་ལ་ཡང་ཨ་ནི་བཀའ་དྲིན་རྗེས་དྲན་གྱི་རྗེས་སུ་དྲན་པའི་ཐོག་ནས་མ་འོངས་པ་ཡིན་པ་ཡིན་ནའི་ད་གང་ལྟར་བོད་པའི་གི་སྒྱུ་རྩལ་གྱི་རིག་གཞུང་ནང་ནས་ལྷག་པར་དུ་ཟློས་གར་འདི་ད་སྲུང་སྐྱོབ་བྱེད་ཡ་དང་མི་ཉམས་རྒྱུན་འཛིན་བྱེད་ཡ་གི་འགན་འདི་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་སླེབས་ཀྱི་ཡོད་རེད། སྒྲིག་འཛུགས་འདིའི་ནང་ལོགས་ནས་ད་ལྟ་བར་དུ་ད་ཅིག་སྒྱུ་རྩལ་ལ་ཡང་སློབ་སྦྱོང་བྱས་བྱས་སློབ་མ་ཐོན་བཞག་པ་གྲངས་ཇི་སྙེད་ཅིག་དང་། གང་ཐོན་པ་དེ་གའི་འདི་ད་འཛམ་བུ་གླིང་ས་ཕྱོགས་གང་ས་ལ་ཡང་སླེབས་བྱས། ང་འདི་བ་སྐོར་ར་རྒྱབ་འགྲོ་བསྡད་ཀྱི་ཡོད་རེད། ཁོང་ཚོ་མང་པོ་ཅིག་མཇལ་གྱི་འདུག་ད་སྔོན་མ་རྒན་པ་རྒན་པ་ཚོ་ནང་ལོགས་ནས་རེད། དེ་ནས་གཞོན་པ་ཚོ་ནང་ལོགས་ནས་ད་དེང་སང་མང་པོ་ཅིག་ཕན་པ་ཕེབས་བསྡད་ཡོད་དུས། ཁོ་རང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་བྱས་ཡང་རིག་གཞུང་འཁྲབ་སྟོན་དང་དེ་ཚོའི་ཐོག་ལ་ཡང་ཅིག་སོ་སོས་འཁྲབ་ཡ་རེད། ད་ནང་བཞིན་གཞན་པ་ལ་ཡང་སློབ་ཁྲིད་བྱེད་ཡ་དང་འཁྲབ་ཁྲིད་བྱེད་ཡ་དང་དེ་ཚོའི་ཐོག་ལ་ཡང་དཀའ་ལས་མང་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་ཡིན་པ་ཡིན་ནའི་སྒྲིག་འཛུགས་འདིའི་ནང་ནས་སློབ་སྦྱོང་བྱས་བྱས་ཐོན་བཞག་པ་དེ་འདྲ་ཡིན་དུས། ཨ་ནི་ཟློས་གར་ཟུར་པ་ཚོ་ཡིན་པ་ཡིན་ནའི་མ་འོངས་པ་ཟློས་གར་གྱི་སྒྲིག་འཛུགས་འདི་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་རྣམ་པ་ཚོའི་ངོས་ནས་ཐུགས་འགན་མཉམ་བཞེས་ཅིག་གནང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་ཐུབ་ཅིག་ཞུ་གི་རེད། དེ་ཡིན་ནའི་ད་ཚང་མ་ལོ་ཨ་ནི་ཟློས་གར་གྱི་དགོས་ངེས་མཐུན་རྐྱེན་གྱི་དགོས་མཁོ་ཆ་ཚང་ཞིག་ང་ཚོས་སྒྲུབ་ཐུབ་ཡ་ཁག་པོ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་སྒྲུབ་ཡ་དང་ཟློས་གར་ནང་ལོགས་ལ་ཡང་མཐུན་རྐྱེན་ཡར་རྒྱས་བཏང་ཡ་རེད། གང་ཅིའི་ཐོག་ལ་ཡང་ང་ཚོས་འབད་བརྩོན་ཞུས་དང་ཞུ་མུས་ཡིན། ཨ་ནི་ཁྱེད་རང་ཚོ་སྔོན་མ་འདི་ནས་སློབ་སྦྱོང་བྱས་བྱས་ཐོན་པ་ད་ལྟའི་གི་འཛམ་གླིང་ཕྱོགས་གང་ས་ལ་ཡང་ད་སོ་སོའི་འཚོ་བ་སྐྱེལ་བྱས་རོལ་བསྡད་པ་དེ་གས་ཨ་ནི་མཉམ་ཞུགས་ཤིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཏན་ཏན་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད་བསམ་གྱི་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་མངའ་སྡེ་སོ་སོའི་ནང་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོ། སྤྱི་ཁྱབ་བློན་ཆེན། དབུས་དང་མངའ་སྡེའི་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག། མཐོ་སློབ་དང་རྒྱ་གར་མང་ཚོགས་བཅས་ལ་བོད་ཀྱི་དངོས་ཡོད་གནས་སྟངས་ངོ་སྤྲོད་དང་བོད་དོན་ཞུ་སྐུལ་རྒྱ་གང་ཆེ་གནང་རྒྱུ་དང་། དེ་བཞིན་བརྒྱུད་ལམ་ཁག་ཏུ་འབྲེལ་བ་གནང་རྒྱུ་སོགས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཆེད་ཞུ་སྙན་དོན་ཚན་10འཁོད་པ་ཅན་དང་། བོད་ཀྱི་ལོ་རྒྱུས་དང་ད་ལྟའི་ཛ་དྲག་གནས་སྟངས་སོགས་འཁོད་པའི་ལྟེབ་ཤོག་ཡིག་ཆ་མངའ་སྡེ་ཁག་མ་འདྲ་བ་སོ་སོའི་སྐད་ཡིག་ནང་བསྒྱུར་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ཕྱག་དེབ། ཞྭ་སྒབ་པའི་ཕྱི་སྐྱོད་ལམ་ཡིག་སོགས་དགོས་ངེས་ཀྱི་ཡིག་ཆ་རྣམས་སྤྱི་འཐུས་ལྷན་ཚོགས་ཀྱི་ནས་གོ་སྒྲིག་གནང་སྟེ། རྒྱ་བལ་གཉིས་སུ་ཡོད་པའི་སྤྱི་འཐུས་རྣམས་སྡེ་ཚན་11ལ་ཆ་བགོས་གནང་ཡོད་པའི་ཁོངས། སྡེ་ཚན་10པ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ལས་གྲུབ་པའི་ཚོགས་མི་རྣམ་པས་ཁ་སང་ཕྱི་ཚེས་13ཉིན། The Ramakrishna Mission Institute ཞེས་པའི་བསྟི་གནས་ཁང་གིས་Brahmananda ཚོམས་ཆེན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་རུ་བི་མུ་ཁེར་ཇི་མཆོག་གི་གཙོ་སྐྱོང་འོག་ཨར་ཀེ་མི་ཤན་གྱི་སྤྱི་ཁྱབ་དྲུང་ཆེ་སློབ་དཔོན་སྭ་མི་སུ་པྲ་ནན་ད་ཇི་ལགས་དང་། སློབ་དཔོན་སྭ་མི་ཨན་ཏར་ཧི་མ་ལ་ཡ་ལགས། སློབ་དཔོན་ཆེན་མོ་Professor Pulak Narayan Dhar ལགས། ད་ག་ནང་བཞིན་སློབ་དཔོན་འཇིགས་མེད་ཡེ་ཤེས་ལགས་བཅས་ལྷན་ཞུགས་ཐོག་གནད་ཡོད་མི་སྣ་30ལྷན་འཛོམས་ཀྱིས་བོད་དོན་ངོ་སྤྲོད་ཚོགས་འདུ་ཞིག་གོ་སྒྲིག་ཞུས་ཏེ། བོད་མི་མང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ནས་སྤྱི་འཐུས་ལྷན་ཚོགས་ཀྱིས་བོད་དོན་ཞུ་སྐུལ་བྱེད་དགོས་དོན་གྱི་ངོ་སྤྲོད་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་བོད་དེ་རྒྱལ་སྤྱི་དང་རྒྱ་གར་བཅས་པར་གལ་གནད་ཇི་ལྟར་ཆགས་ཀྱི་ཡོད་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།